ལྷ་ཡི་སྲས་ལས་ཡུལ་ཞིག་ཡོད། ད་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་བཅོས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ངེད་ཀྱི་གྲོགས་པོ་གྲོགས་མོ་ཡོངས་ཚང་མ་བདེ་བོ་ཡོད་ཤག་རེད། ང་རང་ཡང་བདེ་བོ་བདེ་རྐྱང་ཡིན་རེད་བ། ཨ་ནི་ད་རེས་གཟའ་པ་སངས་རེད། ད་ལྷོད་ལྷོད་བྱས་བསྡད་དེ་ཡོད་ནང་ལ། ལྷན་རྒྱས་རྣམ་པ་ཚང་མ་བདེ་བོ་ཡོད་ཤག་རེད། ང་བདེ་བོ་བདེ་རྐྱང་ཡིན། ཨ་ནི་མང་པོ་ཅིག་ང་ལ་སེམས་ཁྲལ་འདྲ་བོ་བྱེད་ཀྱི་འདུག་ར། ཁྱོད་ཡུ་ཊུབ་གཡུག་ཡ་ཡིན་ས་རེད། ག་འདྲ་རེད། འདི་འདྲ་སྐད་ཆ་དྲི་མཁན་འདི་འདུག་ཁ་ཤས། འདི་འདྲས་ངས་ཁ་སང་ད་ག་པི་རེང་ཀ་བཟོས་ཡིན་པ། ད་ག་ས་ད་དེང་སང་མི་དེ་ཚོ་འདྲ་མི་འདྲ་བཟོས་འདུག་ད་བི་ཌིའོ་བཟོས་ཡ་མེད་འདི་འདྲ་བཞིན་བཟོས་ཡིན་ར། ཡུ་ཊུབ་གཡུག་མེད་ལབ་ཡིན་ར། ཡུ་ཊུབ་ནང་རང་འཇགས་ཡོད། ལྷན་རྒྱས་རྣམ་པ་ཚོ་སབ་སི་ཀ་རེབ་དེ་ཤེས་རབ་007་ལ་སབ་སི་ཀ་རེབ་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན། ངའི་ཆེ་ནལ་དེ་རང་འཇགས་རེད། ཡུ་ཊུབ་གཡུག་མེད། གང་ཡིན་ཟེར་ན་ཡུ་ཊུབ་ལ་དཀའ་ལས་ཤུགས་རྒྱག་ཡ་ར། ཡིན་བྱས་ཙང་ད་ཡུ་ཊུབ་སབ་སི་ཀ་རེབ་600་ལྷག་ཙམ་ཡོད་རེད། ད་དུང་ལྷན་རྒྱས་རྣམ་པ་ཚང་མ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་ར། ངེད་ཀྱི་བརྙན་ཐུང་ལ། ཨ་ནི་བརྙན་ཐུང་ཁྱེད་རྣམ་པ་ཡག་པོ་བྱུང་བ་ཡིན་ན་དགའ་རྟགས་སྤྲད་རོགས་གནང་། ཨ་ནི་གྲོགས་པོ་གྲོགས་མོ་ཡོངས་ལ་ཤེར་གང་མང་མང་བྱེད་རོགས་གནང་ཞུ་ཡ་ཡིན། ཨ་ནི་སྤུན་ཀྱག་ཚང་མ་ལ་ཤེར་གང་མང་མང་དང་སབ་སི་ཀ་རེབ་བྱེད་རོགས་གནང་ཞུ་ཡ་ཡིན་རོ། གཞན་དམིགས་བསལ་ཅིག་ཞུ་ཡ་མི་འདུག་ད་ང་ད་ལྟ་སུད་སི་ལ་ནི་གནམ་གཤིས་གྲང་མོ་གྲང་མོ་འགྲོ་འདུག་རོ། གནམ་གཤིས་གྲང་མོ་ཞུགས་འདུག་ད། ད་དེ་རིང་ཕལ་ཆེར་གངས་རྒྱག་འགྲོ་རྒྱག་རེད་བྱས་ཏེ་ད་ནི་ཆུ་ལོག་ཅིག་འགྲོ་སླེབས་ཡིན་པ། ད་ལྟ་ཆུ་ལོག་ལ་དབྱིན་ཇི་དེ་ཚོ་ད་དབྱིན་ཇི་གི་ད་ལོ་གསར་སླེབས་རེད་རོ། ད་ལོ་གསར་པ་སླེབས་འགྲོ་ཡོད་རེད། འདི་ཡིན་ཙང་ནི་ད་འདི་ལ་ད་ལྟ་ཕེ་སི་འདྲ་བོ་དེ་ཚུགས་ཤག་རོ། འདི་ཕེ་སི་དམིགས་བསལ་བི་ཌིའོ་རྒྱག་རག་མ་སོང་། ད་ལྟ་དགོང་དག་ཁྱུག་ཅིག་ཚོང་ཁང་འགྲོ་ལྟད་མོ་ལྟ་ག་འགྲོ། འོ་འདི་འདྲ་བྱས་ཡིན་པ། ཨ་ནི། འོ་འདི་འདྲ་འདྲ་བོ་རེད་ཤག་ད་ཡང་ཆུ་ལོག་ལ་བི་ཌིའོ་འདྲ་བོ་རྒྱབ་བྱས་བྱས་ནས་དབྱིན་ཇི་དེ་ཚོ་ཁ་ཤས་ཡང་ང་ཚོ་བི་ཌིའོ་ནང་ཁོ་ཚོ་ཐེབས་པ་འདྲ་བོ་བྱུང་ནས་དབྱིན་ཇི་ཁ་ཤས་ཡང་རྙོག་དྲ་ཚ་བོ་དེ་འདུག་དེ་འདྲ་རེད། ཨ་ནི་རྗེས་མ་ནས་ཡང་འཆམ་འཆམ་འགྲོ་རྒྱུ་ལ་སོགས་པ། དེ་ནས་ཡང་མ་གྲོགས་པོ་གྲོགས་མོ་དེ་ཐུག་ཐུག་པ་དེ་ཡང་ཧ་ཧུ་གངས་དང་དེ་འདྲའི་བི་ཌིའོ་རྒྱག་ར་ན། ཨ་ནི་ཁྱེད་རྣམ་པ་ཚོ་བི་ཌིའོ་ཡག་པོ་དེ་ནས་ཕུལ་ཆོག་ཞུ་ཡ་ཡིན་རོ། ད་ལྟ་དམིགས་བསལ་ཁ་དེང་སང་ག་རེ་འདུག་ཟེར་ན་ད་ཝོལ་ཀབ་འགོ་བཙུགས་འདུག་ལྷན་རྒྱས་རྣམ་པ་ཚང་མ་ལྟ་གི་ཡོད་ཀྱི་རེད། ང་རང་ཡང་ལྟ་དང་ལྟ་བཞིན་པ་ཡིན་པ། ད་རིང་འདྲ་བོ་ན་ད་སུ་ད་ངས། ད་རིང་སུ་སུ་རྩེས་ལབ་ན། ད་རིང་སུ་རེད། ཨིང་ལན། ད་ནི་འོ་ན་འདི་རྩེ་གི་ཡོད་ས་རེད། ཕལ་ཆེར་ཨིང་ལན་དང་USA་ཡིན་ས་རེད། ང་རང་གི་ཐོབ་པའི་དེ་ཕལ་ཆེར་ཨིང་ལན་ཐོབ་ཀྱི་རེད་ཞུ་ཡ་ཡིན། ཡིན་ན་ཧ་མི་གོ་ད་USA་དཔེ་ཡག་པོ་རྩེས་འདུག་འོ་འདི་འདྲ་རེད། ཁ་སང་བྷ་ར་ཛིལ་རྩེས་སོང་། བྷ་ར་ཛིལ་ཐོབ་རོགས། འོ་འདི་འདྲ་རེད། ད་ང་རང་ཐོབ་པའི་དེ་ཁ་སང་སུད་སི་ལན་རེད། ད་ནི་སུད་སི་ལ་བསྡད་དེ་ཡོད་ར། སུད་སི་ཐོབ་དགོས་རེད། རྗེས་མ་དེ་ད་སུད་སི་དཀའ་ལས་ཁག་པོ་ཆགས་བསྡད་ཡོད་ར། སུད་སི་དང་བྷ་ར་ཛིལ་གཉིས་ཐུག་གི་རེད། འདི་རེད་ཟེར་ཕལ་ཆེར་སུད་སི་ཐོབ་པའི་གི་ཤུགས་རྒྱག་རེད། གང་ཡིན་ཟེར་སོ་སོ་ལུང་པ་དེ་ལ་བསྡད་ཡོད་ར། ལུང་པ་དེ་བསྡད་པའི་རྗེས་ལ་སོ་སོ་ལུང་པ་དེ་ལ་ཤུགས་རྒྱག་དགོས་ར། འོ་འདི་འདྲ་རེད། འོ་ཡ་ད་ཅིག་དམིགས་བསལ་གཞན་ཅིག་ཞུ་ཡ་མི་འདུག་ད་ཚང་མ་བདེ་བོ་ཡོད་ཤག་རེད། ང་ཡང་བདེ་བོ་བདེ་རྐྱང་ཡིན་ར། ཨ་ནི་ཁ་ཤས་ཡང་སེམས་ཁྲལ་རོགས་ཅིག་འདུག་ད་ཤེས་རབ་ཡུ་ཊུབ་མཐོང་ཡ་མི་འདུག་ཤེས་རབ་ཡུ་ཊུབ་དང་ངེད་ཀྱི་འདི་ཞལ་རས་དེ་ད་རེས་ཁྱེད་རྣམ་པ་ལ་ཁྱུག་ཅིག་ཕུལ་བཞག་ཡོད། ནི་ཞལ་རས་དཀར་གསལ་ཟླ་བ་དེ་ཡིན། ཏིས་ཁྱེད་རྣམ་པ་ལ་མཇལ་མ་རག་པ་ཡིན་ན་ཁྱེད་རྣམ་པ་བློ་ཕམ་བྱེད་ཀྱི་འདུག་བློ་ཕམ་རྩ་བ་ནས་མ་རོགས་གནང་། ཐུགས་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་ཞུ་ཡ་ཡིན་རོ། ཚང་མ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་གཞན་ད་ལྟ་གནས་སྐབས་བི་ཌིའོ་འགྲོ་ཅིག་བཟོས་འགྲོ་རག་མ་ཟེར་ར། ཨ་ནི་བི་ཌིའོ་དང་ད་རྗེས་མ་འཆམ་འཆམ་འགྲོ་རྒྱུ་དང་ད་ལུང་པ་དེ་དམིགས་བསལ་ཅིག་བཟོས་མི་འདུག་འཆམ་འཆམ་འགྲོ་ད་དགུན་ཁ་ལ་ད་དམིགས་བསལ་ཅིག་བཟོས་མ་འདྲ་མ་འདྲ། དགུན་ཁ་ལ་ད་གངས་ག་ཅིག་དེ་འདྲ་ཡོད། གངས་ཆུ་བཏང་ཡ་དེ་འདྲ་ས་ཆ་དུས་ཚོད་རག་ན་གངས་ཆུ་བཏང་ཡ་བི་ཌིའོ་འདྲ་བོ་ལ་སོགས་པ། ནི་སྐྱེས་སྐར་གྱི་ཁ་ཆེ་ངེད་ལ་ཁྱེད་རྣམ་པ་ཁ་ཆེ་ང་ཚོ་དེ་སྤུན་ཀྱག་ཅིག་སྐྱེས་སྐར་འདྲ་བོ་བཏང་རེད། དེ་ལ་ལྷན་རྒྱས་རྣམ་པ་ཚོ་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་ཤག་དེ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་རོ། ཁ་ཤས་ཡང་ལྟད་མོ་ལྟ་བྱས་སབ་སི་ཀ་རེབ་མ་བྱས་མཁན་དཔེ་མང་པོ་འདུག་དེ་ཚང་མ་ལ་སྐུ་མཁྱེན་སབ་སི་ཀ་རེབ་གནང་རོགས་གནང་། རྒྱབ་སྐྱོར་མུ་མཐུད་གནང་རོགས་གནང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་རོ། ཨ་ནི་སབ་སི་ཀ་རེབ་སྤྲད་ལ་ཅིག་པེ་ཤ་འགྲོ་སོང་དེ་གས་བཏང་མི་འདུག་འདི་བ་ཊན་དེ་ནི་མེད་གཅིག་པུ་རེད། གལ་སྲིད་ཁྱེད་རྣམ་པ་དེ་གུ་གལ་ཨའི་ཌི་ནས་བཟོས་མ་ཤེས་ན་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་བྱས་ལ་ཁ་ཤས་ཡང་འདི་དགོས་འདུག་གུ་གལ་ག་ཅིག་ཨའི་ཌི་ཅིག་དགོས་འདུག་བསམ་དེ་བཟོས་དཀའ་ལས་མི་འདུག་དེང་སང་མོ་བེལ་ནས་སྟབས་བདེ་བོ་འདུག་འོ་འདི་འདྲ་རེད། ཨ་ནི་འདི་འདྲ་འདྲ་བོ་རེད། དེ་འདི་ལྷ་ས། ལྷ་སའི་བར་སྐོར་ནང་ལ། ལྷ་སའི་བར་སྐོར་ནང་ལ། བུ་ང་ཡང་རྒྱ་ཆེན་པའི། ཨ་ཅག་ལྷ་སའི་མེ་ཏོག་བར་སྐོར་གྱི་ལ་ཐུག་སོང་། ཕར་ལ་མིག་ཅིག་བལྟས་པས་ཚུར་ལ་སྤྱན་ཅིག་གཟིགས་བྱུང་། བུ་ངའི་ཡིད་དབང་འཕྲོག་ནས་སེམས་ལ་དགའ་བ་སྐྱེས་སོང་། ཕར་ལ་མིག་ཅིག་བལྟས་པས་ཚུར་ལ་སྤྱན་ཅིག་གཟིགས་བྱུང་། བུ་ངའི་ཡིད་དབང་འཕྲོག་ནས་སེམས་ལ་དགའ་བ་ཤོར་བྱུང་། ཨ་ནི་ད་རེས་བརྙན་ཐུང་འདི་ཕལ་ཆེར་འདི་རང་མཚམས་བཞག་ན་ཡག་ས་མ་རེད་པས། ཨ་ནི་ལྷན་རྒྱས་རྣམ་པ་ཚང་མ་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་། སབ་སི་ཀ་རེབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་ཞུ་ཡ་ཡིན། ཨ་ནི་ཡབ་ཆེན་རྣམ་པ་གཉིས་ཚང་མ་བདེ་བོ་ཡོད་ཤག་རེད། ཨ་ནི་ཡབ་ཆེན་ཁ་ཚིག་ང་དུས་ཚོད་ཅིག་ཡབ་ཆེན་ང་ཚོ་ཚ་ད་ང་ཚོ་ག་ལ་བར་ད་ཡུན་རིང་པོ་ཅིག་ད་ང་ཚོ་ཡབ་ཆེན་ལ་ད་གྲོགས་པོ་ཡོད་ར་ལོས་སྤྲོད་དང་ང་ཚོ་ཚ་ཅིག་ཁ་ཚིག་ཉི་མ་ཅིག་ཐུག་སོང་། དཔེ་མི་སྲིད་སྐྱིད་པོ་བྱུང་སོང་། ང་ཚོ་འཆམ་འཆམ་འགྲོ་ཡིན། ཨ་ནི་བི་ཌིའོ་ཤེར་རག་མ་སོང་། ད་ག་ལ་བར་ད་འདི་ག་བི་ཌིའོ་ཅིག་ཤོད་དགོས་བསམ་སོང་ར། ཨ་ནི་རྗེས་ལ་ཨ་ནི་ཡབ་ཆེན་གུ་རུབ་འཛོམས་པ་ཡིན་ན་བི་ཌིའོ་ཡག་པོ་ཅིག་སླེབས་རེད། ཨ་ནི་ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན། ཤེས་རབ་07ལ་སབ་སི་ཀ་རེབ་གནང་རོགས་གནང་། जो नीचे में बटन है ना, लाल वाला बटन, इसका लगाओ। འོ་འདི་ཞུ་ཡ་ར། ཅི་མི་ཚ་ཞེམ་འདུག་དགོང་དག་ཁ་ལག་ནི་བཟོས་ཚར་ར། ཁ་ལག་ནི་མ་ཊན་བི་རི་ཡ་ནི་བཟོས་ཤེ་ར། ཁ་ལག་འདི་འདྲ་རེད། ཨ་ནི་རྗེས་མ་ལེ་ཚན་ཅན་འོང་ཚང་མ་ལ། ཨ་ནི་ལྷན་རྒྱས་རྣམ་པ་ཚང་མ་གཉིད་སྐྱིད་གཟིམ་ཅིག་གནང་། ཚེ་རིང་། ཤེས་རབ་is back. བོད་རྒྱལ་ལོ།